ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ། ད་དེ་རིང་གི་བི་ཌི་ཡོ་འདི་ག་རེ་ཡིན་ལབ་ན། སྤྱི་ཟླ་5་པའི་ཏ་རིག་5་ལ་ང་ཚོ་སྐད་འབོད་འདི་གཏན་འཁེལ་ཚར་ཤག་འདི་གཏན་འཁེལ་ས་ས་ཆ་འདི་ང་རང་ཚོ་རི་པབ་ལིག་ལ་རེད་ཤག་ཨ་ནི་རི་པབ་ལིག་ནི་བྷ་སྟིལ་བར་དུ་ང་རང་ཚོ་ཞི་བའི་གོམ་བགྲོད་འགྲོ་ཡ་རེད་ཤག་ཚང་མ་ར། ཨ་ནི་འདི་ལ་དུག་ལོག་ཡིན་གཅིག་མིན་གཅིག་ནག་པོ་གོན་ནས་ཕེབས་རོགས་བྱེད་ལགས་སོ། དུག་ལོག་ནག་པོ། ཨ་ནི་ཆུ་ཚོད་3་པ་ནས་སི་ཊར་ཊི་རེད། ཆུ་ཚོད་3་པ་ཏག་ཏག་ཏིག་ཏིག་ལ་རི་པབ་ལིག་ལ་ཡིན་གཅིག་མིན་གཅིག་དུས་ཚོད་ཏག་ཏག་ལ་ཕེབས་རོགས་གནང་། འདི་ནི་ཞི་བའི་གོམ་བགྲོད་ལ་ཕེབས་རེད་ཤག་ཨ་ནི་ཊི་ཤར་ནག་པོ་ཇེ་ཀེ་ཊི་ནག་པོ་ཡིན་གཅིག་མིན་གཅིག་ནག་པོ་གོན་ནས་ཕེབས་རོགས་གནང་། གལ་སྲིད་རང་ཚོ་གི་སྤུན་ཀྱག་སྤུན་མཆེད་པེ་རིས་ལ་བཞུགས་བསྡད་ཡོད་ན། སྟོང་པ་ཡོད་ན་རྒྱུགས་ལབ་ནས་ཁ་པར་ཡིན་གཅིག་མིན་གཅིག་བཏང་རོགས་གྱིས། སོ་སོ་གི་སྤུན་ཀྱག་དེ་ཚོ་ལ་ར་དྲན་གསོ་བླང་རོགས་གྱིས། ཧྥ་རན་སི་ལ་ད་ལྟ་རྒྱ་མི་གི་དཔོན་པོ་ཡོད་ན་མེད་ན་ཁོ་རང་ཚོ་ཁེར་རྐྱང་སྐོར་སླེབས་འདུག་ཞི་ཅིན་ཕིང་སྐོར་སླེབས་འདུག་ད་ད་ལྟ་སྐད་འབོད་མ་བརྒྱབ་ན་ག་དུས་རྒྱབ་སྐད་ལབ་ནས། ད་ང་རང་ཚོ་པེ་རིས་གི་མི་མང་ཡིན་ད། བོད་རྒྱལ་ལོ། ཞི་ཅིན་ཕིང་། ཞི་ཅིན་ཕིང་། What we want. We want freedom. What we want. We want justice. བཀྲ་ཤིས་བདེ་ལེགས། ཧྥ་རན་སི་གནས་བཞུགས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ནི་ཐོག་མ་དེ་ལ་ནི་བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ཁག་ལྔ་གི་ཚབ་བྱས་ཏེ་དང་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་ཚོགས་པ་ཁག་ཚང་མ་མཉམ་རུབ་ཀྱིས་ནི་འདི་ལ་གལ་ཆེའི་བརྙན་ལམ་གྱི་གསལ་བསྒྲགས་ཅིག་མ་དེ་ག་བྱེད་ཀྱི་ཡོད། བརྙན་ལམ་གྱི་གསལ་བསྒྲགས་དེ་བཟོ་དགོས་དོན་ཡང་། ཕྱི་ཟླ་5་པའི་ཟླ་འགོ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ཡོང་གི་ཡོད་ཙང་། ང་ཚོ་ཚོགས་པ་ཁག་ཚང་མ་མཉམ་རུབ་ཀྱི་སྒོ་ནས་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡ་གི་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། དེའི་ཆ་ལ་ནི་ང་ཚོ་དེ་རིང་དེ་བརྙན་ལམ་གྱི་གསལ་བསྒྲགས་དེ་ནི་ཡོངས་ཁྱབ་ཀྱི་མར་ག་བྱེད་དགོས་ནོ་དེ་ཡིན། དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ཡོང་དགོས་དོན་དེ། ཧྥ་རན་སི་དང་རྒྱ་ནག་གི་བར་ནི་ཕྱི་འབྲེལ་བཙུགས་གནང་གི་ལོ་60་ཐམ་པ་འཁོར་ནོ་གི་དེ་ལ་ཀ་ཁོ་རང་མཉམ་ཞུགས་བྱེད་དགོས་ས་རེད། ད་ཐེངས་ཀྱི་གོ་སྐབས་དེ་ནི་ང་རང་ཚོ་མཚོན་ན་ཨ་ནི་ཧ་ཅང་གི་གོ་སྐབས་ཡག་པོ་ཅིག་ཡིན་ཙང་། ང་རང་ཚོ་བོད་པ་ཧྥ་རན་སི་གནས་སྡོད་བོད་མི་ཡོད་དོ་ཅོག་གི་ངོས་ནས་འདི་ལ་གསལ་བསྒྲགས་འདི་ལ་ནི་ཐུགས་སྣང་ནན་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་གནད་དོན་གསུམ་པ་དེ་ང་རང་ཚོ་ཧྥ་རན་སི་གནས་སྡོད་བོད་མི་ཡོངས་ཀྱི་ངོས་ནས་ཨ་ནི་ད་ཐེངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་དེ་ཕྱི་ཟླ་5་པའི་ཏ་རིག་5་གཟའ་ཉི་མ་འཁེལ་བསྡད་ཡོད་ཙང་ངེས་པར་དུ་ནི་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་པ་བྱེད་རོགས་གྱིས་ཟེར་ཡ་ཡིན། ང་ཚོ་ལས་འགུལ་སྤེལ་ས་གི་ས་གནས་དེ་ད་ལྟ་གི་Place de la République ནས་ཨ་ནི་ང་ཚོ་ཞི་བའི་གོམ་བགྲོད་ཀྱི་སྒང་ནས་ཨ་ནི་ང་ཚོ་སྐད་འབོད་ཀྱི་སྒང་ནས་ཨ་ནི་ང་ཚོ་Place de Bastille བར་དུ་ང་ཚོ་འགྲོ་ཡ་ཡིན། དེ་འགོ་བཙུགས་ཡ་དེ་ང་ཚོ་ཆུ་ཚོད་3་པ་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་3་པ་ཕྱི་ཟླ་5་པའི་ཏ་རིག་5་ཆུ་ཚོད་3་པ་ནས་ནི་ང་ཚོ་འགོ་བཙུགས་ཡ་ཡིན། ལས་འགུལ་གྱི་སྐབས་ཧྥ་རན་སི་གནས་སྡོད་བོད་མི་རྒན་གཞོན་བར་གསུམ་ཡོངས་ཀྱིས་ནི་སྟོད་ཐུང་ནག་པོ་ངེས་པར་དུ་ཅིག་གྱོན་ནས་འོང་རོགས་གྱིས་ཟེར་ཡ་དེ་ཡིན། ག་རེ་བྱས་ཟེར་ན་སྟོད་ཐུང་ནག་པོ་གི་རིགས་དེ་ང་ཚོ་ངོ་རྒོལ་གྱི་རིགས་མཚོན་གྱི་ཡོད་ཙང་དེ་མཚོན་དོན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་ཚང་མ་གི་དེ་ལ་ནི་ཅིག་ཐུགས་གཟབ་ཅིག་གནང་རོགས་གྱིས་ཟེར་ན་ག་འབོད་སྐུལ་ཞུ་གི་ཡོད། མཐའ་མ་དེ་ལ་ནི་ཧྥ་རན་སི་གནས་སྡོད་བོད་མི་ཡོངས་ཀྱི་ངོས་ནས་ད་ཐེངས་ཀྱི་གོ་སྐབས་འདི་ད་མ་འོངས་པ་ལ་འདི་འདྲའི་ཡང་སེ་ཡང་སེ་གོ་སྐབས་འདི་འདྲའི་ཡོང་གི་མ་རེད། དེ་ཙང་ད་ཐེངས་གོ་སྐབས་དེ་མ་ཤོར་བ་སྒོ་ནས་ང་ཚོ་ངེས་པར་དུ་གང་མང་མང་མཉམ་ཞུགས་གནང་རོགས་གྱིས། དེའི་སྒང་དུས་ཚོད་དེ་ཡང་རེས་གཟའ་ཉི་མ་འཁེལ་བསྡད་ཡོད་ཙང་དེ་ལ་བཟའ་མི་ཡོད་དོ་ཅོག་སྤུ་གུ་དང་བཅས་པ་ཆ་ཚང་ཅིག་ད་ཐེངས་ཀྱི་ལས་འགུལ་འདི་ལ་ཆ་ཤས་ལེན་རོགས་གྱིས་ཟེར་ན་བོད་རིགས་ཚོགས་པ་གཙོས་པའི་ཚོགས་སྡེ་ཁག་ཚང་མ་གིས་ནི་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Xi Jinping arrive en France, mais la situation des droits de l'homme au Tibet continue de se détériorer. Rejoignez-nous pour montrer à Xi et au monde entier que Xi Jinping n'est pas la bienvenue en France. Donc rendez-vous le dimanche 5 mai pour une marche pacifique de la place de la République jusqu'à la place de la Bastille. Venez nombreuses et nombreux à partir de 15 heures et surtout portez un vêtement noir. Tibet sera libre. བོད་རྒྱལ་ལོ།